ཡ་འདི་རེད་ད་དེ་རིང་མགྱོགས་རྒྱུ་མགྱོགས་དུ་ཐོན་འདུག་གོ་རྒྱུ་མགྱོགས། ད་གོ་ལྷམ་མདའ་ཐོན་འདུག་གོ། ད་ལྕགས་ཡང་འདི་རེད་ཐོན་འདུག་གོ། ད་ལྕགས་ཡི་མེད་གི། ད་ལྕགས་ཡི་ད་ས་གི་ཨ་ག་ས་ནི་རེད། གང་ནི། འདི་རེད་ལྕགས་ཡི་འཇམ་པོ་ཚར་སོང་ཟེར་གོ་གི། ད་ད་ལྟར་ས་ག་བར་དོ་ནི་འདི་རེད། ད་ཁར་སང་སྔོན་མ་གི་ནི་དེ་ཐོན་འདུག་ནི་ར། ད་གོ། གཏོང་རྒྱུ་ག་འདི་རེད་ཚོང་། དེ་རིང་འདི་ཧང་གི་ཚོང་རྒྱག་གི་མེད་གི་ན་ག་རུ་གི། འདི་རེད། ཀ་རི་ནི་ཞིག་མང་ང་ཐོན་འདུག་ཧ། ཀ་རི་ནི་མང་ང་ཐོན་འདུག་ག་ནི་རེད་གོ། འདི་ཚོང་རྒྱག་གོ་ནི་ག་འདྲེ་ག་ན། ཨ་རོ་འདི་འདི་འདི་རེད། འདི་ཚོང་རྒྱག་གོ་ཚོང་རྒྱག་གོ་འདི་ཁྱོད་དེ་ཁྱེར་བེ་ན་གོ་ནི། ང་རོ་ཡིན་ཤག་ཆི་རེད་གོ། ད་གོ། འདི་རེད་འཛིན་གྱི་ནང་གི་རེད་ཡོད་ལ་ཁྱེར། ཆང་ས་རྒྱག་བསམ་ནི་ཆ་ཡིན། ཆང་ས་མགྱོགས་ཁ་མགྱོགས་ཁ་རྒྱག་བསམ་ནི་ཆ་བུ་འདི་རེད། འདི་ཡིན་ན་ཆི་ཡིན་ད་གོ། ཕ་སྐད་ནང་ནི་དུ་སོ་འདི་རེད། ཕ་སྐད་དམར་ཚ། འདི་རེད་དམར་ཚ་དམར་ཚ་དམར་ཚ། དམར་ཚ། ཤ་ཨ་ག་མི་ཟ་ནི་འཇམ་པོ། དམར་ཚ་གི་ཤི་ག་འཇོག་ནི་འཇམ་པོ་འདི་ཤི་ག་འགྲུབ་གི། ལ་ཁྱེར། ད་ནི་ག་རེད། ད་ཚང་མ་ཞིག་བསྟན་འཇོག་ཨ། དེ་གི་འདི་རེད། ཕྱི་ར་ད་འདི་ན་ནང་གི་ན་ཚོང་རྒྱབ་ནི་རེད། ཕྱི་ར་གི་ཚོང་རྒྱབ་ཡར་དགོས་ནི་རེད། ཅིག་ཕྱི་ར་འདི་དང་སྣ་ཁ་འདྲ་མི་འདྲ་ཞིག་མང་ནི་རེད། ཁིར་ཀ་ཕྱིར་དང་ཕྱི་ར་བཟོ་གོ་དེ་ནི། ད་ང་ཆོ་འདི་ཨོ་སི་ཁྲི་ལི་ཡ་གི་སིག་ནི་གི་ཁོ་རང་ཕྱི་ར་བཟོ་ཡ་གི་ཆི་ཟིག་གོ་ལག་རྩལ་མཐོ་ཤོས་རེད་ཡ། ཕྱི་ར་དཔེ་ཡག་པོ་ཡོད། ད་འདི་ལག་རྩལ་མཐོ་ཤོས་རེད། ད་ཁོས་ལག་ད་ད། ལག་རྩལ་ལག་རྩལ་མཐོ་ཤོས་རེད། སྣ་ཁ་མང་ནི། ད་གི་འདི། ད་འདི་ད་ང་ཅིག་བཟོ་ཞོག་འདི་ང་ཕྱིར་དང་ཕྱི་ར་དགའ་ནི་རེད། རྩམ་པ་དགའ་ནི་རེད། ཨོ་ཧ། མར་ཕྱི་ར་འདི་ད་ཞིག་འདི་འདི་རེད། བག་ཚ་མར་ཁུ། པག་ཚ་མར་ཁུ་འདི་དགོས་ནི་རེད། འདི་པག་ཚ་མར་ཁུ་ཨོ་ཧ་འདི་དེ་དགོས་ཁ་འདི། ཕྱི་ར་དང་མར་དང་། ཨོ་ཧོ། ཉི་དང་འདི་རེད། ཕྱི་ར་བཙོང་ནི་མི་ཚད་གི་པག་ཚ་མར་ཁུ་འདི་བཙོང་འདུག་དེ་གི་ཕྱི་ར། འདི་ཐུད། ཐུད་འདི་རུ། འདི་ཐུད་ཡིན། འདི་ལ་བུ་རམ་དང་ཕྱུ་ར་དང་མར་གསུམ་ཡོད་རེད་བ། རེད་རེད། ད་བུ་རམ་རེ་རེ་ལ་ཅ་ལག་གསར་པ་རེ་རེ་བཟོ་གི་རེད། ད་ད་རེས་འདི་ཁ་ཤས་ཤིག་གིས་ཁམས་ཨ་མདོ་ཕྱོགས་ལ་ཨ་ནི་རྒན་གོག་དེ་ཚོ་གིས་ཇ་ལ་སྦངས་ནས་ཟ་གི་རེད་ཟེར་གི་འདུག་འདི་ཆི་རེད། འདི་ཕྱུ་ར། འདི་གསར་པ་བཟོས་ཡོད་ད་རེས། ཕྱུ་ར་མིན་ན་ཅི་ཡོད་ག་རེ་ཡོད། ཕྱུ་ར། ད་འདི་ཕྱུ་ར་གཅིག་པོ་རེད། ཨ་ལེ་ཡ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 ། ཕྱུ་ར་རང་རེད། འདི་འདིར་ཕྱུ་ར་གི་ལས་ནི་ཟིག་གོ་ཁོ། ཁམས་ཨ་མདོ་ཕྱོགས་ནས་སྟོབས་ཅན་ཟ་ནི་རེད་ཟེར། ད་ཡིན་རྒྱུ་རང་ལྷ་ས་ནས་འོ་ཁ་གནའ་སྔ་མོ་ཞིག་གི་སྐོར་ར་ཡོད་དེ་ན་དཀར་སྐོར་གི་ནི་མ་རེད། འདིར་རྒྱང་སྐོར་ར་འཇོག་གི་ཟ་རྒྱུ་རེད། ད་འདི་བྱ་རྒྱུ་ངོ་ཤེས་ནི་ཡ་ཞིག་དེ་ནི་འདི་ཚུ་ཞིག་གི། འདི་རྩམ་པ་ཟ་རྒྱུ། འདི་རྩམ་པ་མཉམ་དུ་ཟ་ཡོང་། འདི་རྩམ་པ། འགྲམ་ག་དེ་རྩམ་པ་མཉམ་དུ་ཟ་ན་འགྲིག་རེད། བག་ཚ་མར་ཁུ་ཟ་ན་འགྲིག་རེད། ཨ་ནི། ཡང་ཐུད་གི་བཟོ་གི་ཡོད་རེད། ཡ་ཡ་ཡ། འདི། འདི་རེད། ཕྱུ་ར་ཞག་པ། ང་ཚོ་ལོ་གསར་སྐབས་ལ་འདི་བྱེད་ཀྱི་ཡོད། ལོ་གསར་སྐབས་ལ་ང་ཚོ་འདི་སྡེར་ཁ་སྒང་ལ་བསྐོན་གྱི་ཡོད། ཨོ་རེད་རེད་རེད། ཨོ་འདི་རེད། ད་འདི་རེད། འདི་ལོ་གསར་སྐབས་སུ་སྡེར་ཁ་ཐོག་བསྐོན་གྱི་ཡོད། ད་ང་ཚོ་ལོ་གསར་སྐབས་སུ་ཨ་མདོ་ས་འདི་ལྷ་སའི་སྒམ་མོ་མ་ནི་མེད་པའི་སྐྱབས་པོ་ནི་རེད་ཡ། འདི་རེད། ལྷ་སའི། འདི་རེད། དེ་ནང་གོ་སོ་ཀུ་ཅི་སོང་། གོ་སོ་ཕ་ཡུལ་ནི། ལྷ་སའི་སྒམ་མོ་ལྷ་ས་གི་མོ་མོ་དེ་སུ་མ་ནི་འདོན་ནི་མ་རེད། འདི་ཟ་ཡིན། རེད་རེད་རེད། འདི་རེད། གོ་སོ་ཆུང་དུ་འདྲ་ལབ། འདི་རེད་འདི་རེད། ད་འདི་རེད། ད་ཆུང་འདི་ཡང་འདི་འདྲ་བོ་རེད། འདི་ཁ་ཤས་ཀྱི་ལས་ཀ་བྱེད་དུས་ཟ་ཡ་དགོས་རེད། ད་ཆུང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 ་། ཁ་ནང་ལས་ཀ་བྱེད་དུས་ཁ་ནང་བླུགས་ནས་བསྡད་བྱས། འདི་ཕྱུ་ར་ཆུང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 ་རེད། ཡ་ཡ་ཡ། ད་འདི་ཕྱུ་ར་ཆུང་ཆུང་འདུག་རེད་རེད། ཁྱོད་ཕྱུ་ར་སྣ་ཁ་མང་ག་སྣ་ཁ་མང་པོ་ཡོད་པ། ད་ང་ནི་ནང་དགའ་ཤོས་དེ་རེད། འདི་རེད་གོ། འདི་རྩམ་པ་ལ་བལྟས་ན་ཤེས་གི་ཡོད་པ། ད་ག་དེ་ནི་འདི་འདི་རེད། ཆང་སྐོལ་དང་དེ་རེད། ཐུག་པ་དེ་རེད་གཏོང་གི་རེད་བ། འོ་འདི་འདི་བཏབ་གི་ཡོད་རེད། འདི་ཡག་པོ། ང་ཆོ་སི་ཀི་ནི་ཁི་ནི་རེད་ཡ། ནི་ཟིག་དང་མཉམ་དུ་ད་ཁྱེད་ཆོ་ཁྱེད་རང་ཤི་ལ་གོ་འགྲོ་གི་མ་རེད། ང་ཚོ་ནི་ཁི་ཁུ་དེ་ན་ནང་ཁྱེད་རང་འདི་མི་འདི་ལ་ཧེ་ནི་རེད་ཡ། འདུག་འདི་ཡང་ཐུད་རེད་ཡ། ཐུད། ཁ་ཤས་ཀྱི་ཡང་ཐུད་ཏིག་ཙམ་ཆུང་བ་དགོས་ལབ་གི་འདུག་ཨ་ནི་འདི་ཐུད་ཆེ་རེད། འདི་རེད། ཨ་ལེ། ཆེ་འདི་རེད། འདི་ཆུང་བ་རེད། ཁ་ཤས་ཀྱི་ཡང་མི་གཅིག་བྱེད་དུས་མང་པོ་ཟ་གི་མ་ཆུང་བ་སྟེར་ལབ་གི་འདུག་ཡ་ཡ། འོ་འདི་རེད། དེ་འདྲ་རེད། འགྲུབ་མི་འདུག་འོ་དཔེ་ཡག་པོ་འདུག་ཕྱུ་ར་ད་གཅིག་འདུག་ང་ཚོ་བོད་ཀྱི་དཔེ་ལ་གཅིག་འདུག་ལག་པ་ལ་ཤ་ཡོད་ན་ནམ་མཁའ་ལ་བྱ་ཡོད་ཞིག་ལ། འོ་འདི་རེད་ཤག་ད་མ་འགྲིག་པ་ད་འགྲིག་མི་འདུག་ཡ། ཚོང་བ་གི་ནང་གི་ཚོང་བ་ཁ་བདེ་མོ་ཅན་འདྲ་འདྲ། འདི་ཚོང་རྒྱག་གི་ད་རྒྱག་གི་རྒྱག་གི་འདི་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཁྱོད་འདི་ཡག་པོ་འདུག་ཁྱོད་འདི་ཁྱེར། ང་འདི་འཇོག་གོ། འདི་སང་ཉིན་ལ། ག་འདི་ཕེབས་ཤོག་ཨ། འདི་གཉིས་ཀ་ཡུ་ཊུབ་ཐོག་ངོ་འཇོག་འཇོག་པ་དེ་རིང་ང་ཁྱེད་རང་གཏོང་དགོས། སྤྱིར་བཏང་ཁྱེད་རང་ཚོ་དཔེ་ངོ་ནས་ཆ་ཚིག་དཔེ་ཡོད་པ། ཨ་ནི། ཡ་དེ་ཡིན་ཅི། ཡ་ཡ་ཡ། འདི་ནས་ཡང་ངས་འདི་ནས་ཅིག་བཏང་ཁྱེད་འདི་ནས་ཅིག་བཏང་། ཡ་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 ལགས་སོ་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་འདི་སོང་ནི་ཚང་ལ་བསྟན་བྱ་ག་འདི་སོང་ནི་ཁོ་ནི་ཚང་ལ་བསྟན་བྱ་ག་འདི། དེ་རིང་འདི་སྐྱབས་མགོན་རིན་པོ་ཆེ་གི་ནོ་བེལ་གི་ཞི་བདེའི་མཛད་སྒོ་ད་འདི་ང་ཚོ་སིད་ནི་ན་དེའི་མཛད་སྒོ་ཆ་ཚིག་གོ་ནི་རེད་གོ། མཛད་སྒོ་ཚོགས་གོ་ནི་ར། སིད་ནི་གི་གནད་དོན་ཚོགས་གོ་ནི་རེད་གོ། ད་འདི་ཚོང་རྒྱག་ནང་སོ་མང་ང་ཐོན་གོ་ནི་རེད། འདི་རེད་ཚོང་བ་ཆ་བོ་འདི་མང་ང་ཐོན་གོ་ནི་རེད། དཀོན་མཆོག་གི་རིགས་མང་ང་ཐོན་ཧོར་དོ་དོ་སོ་མང་ང་ཁྱེར་ད་འོ་ཁོ་དེ་ནི། འདི་རེད་སྟག་ཤག་སོ་ཁྱེར་ད་འོ་ཁོ་ད་མུ་དེ་འདི་ཚོ་ཁྱེར་ད་པར་རྒྱོག་རེད་བ་ས་ཧན་ད་རེད་བ་ས་སྒྲ་སྙན་སྒྲ་སྙན་དུ་ཆབ་ན་ཆབ་ན་གི་རིགས་ཨ་འདི་ད་འོ་ཁོ་འདི་རེད། ཆབ་ན་གི་རིགས། ཆབ་ན་གི་རིགས་ཨ་ཐོན་རྒྱོག་གར་ཁྱོད་མར་རྒྱོག་ཏུ་ལག་ཤོག་ད་ཁྱོད། ཁྱེད་འདྲ་ནས་ཚོང་ང་མ་ར། རྒྱོག་ཏུ་སོ་མགྱོགས་ཁ་ཡི་ལག་གི་ཁྱེར་མགྱོགས་ནོ་ཧ་ར། འདི་ལས་ན་ཏང་རྒྱག་ཞིག་གི་ཀོ་འདི་ལག་ཁ་གི་མྱི་རྒྱོ་ནི་ནང་མར་ཕི་ཡག་སི་མར་འདི་ག་ཟིག་སེ་རུ་ཅམ་པོ་གི་མྱི་སྐྱ་ཡོང་ད་གི་མར་གི་སེར་ཏང་སྤྲོ་གི་འདུག་གི་ད་གི་འདི། འདི་རེད་འདི་རྒྱོག་འདི་སོ་ར་རེད་གོ་ར་རྒྱོག་ད་གི་འདི། ད་མིག་ལིང་འཛིན་རེ་ཆི་འཛིན་ཐོག་ད་འདི་ཡིན་ལོ་ད་འདི་རེད་རྒྱོག་འདི། ད་རུང་རྒྱལ་མེད་ཁ་ན་ཉག་ཆ་ད་རེད། ཕུར་པ། ཁྱོད་འདི་སྐྲ་ཤད་ནང་མ་བླུག་འདི། སྐྲ་ཤད་ནང་མ་བླུག་རི་ཁུག་ནང་བླུག་སྐྲ་ཤད་ཚ་བོ་ཆགས་ར་འོ་འདི་ཉི་མ་རྒྱག་ཨོ་ཡ་ད། ད་གི་འདི་ན་སྤྱིར་བཏང་གི་སྤྱི་ཁྱབ་འདི་སང་གི་སྤྱི་ཁྱབ་གི་ཚོང་དཔོན་ཟེར་གི་སྤྱི་ཁྱབ་གི་འོ་ཁ། འདི་སང་གི་ཚོང་གི་འགན་འཛིན་འདི་ཁོ་ཟེར་ན་ད་སློབ་སྟོན་པ་ཟེར་ན་ད་ཁོ་རེད་འདི། ཨོ། སློབ་སྟོན་པ། ཚང་མ་ཅིག་བསྟན་ཆོག་གོ་འདི་ན་ཧ་ར། ང་གི་ཁོམ་ཟེ་ཁྱོམ་ཟེ་ཟེ་གོ་ནི་ཆོག་ཅིག་བསྟན་ཆོག་ག་མ་གཏོགས་ད་ཡང་ཁོ་སོ། འདི་ཤེས་སོང་འདི་སྟོང་ཁ་ག་མ་ཉང་ག་འདི་རེད་ང་ཆོ་ད་ནི་ཚོགས་ས་བོ་ཚོགས་ཁང་གི་མདུན་དུ་སོང་འདི་མི་ཚེ་རེད། ཨ་ཡ་ཡ་ཡ། ཨོ་དཀའ་ལས་ཅི་མ་ཚོགས་དཀོན་མཆོག་གསུམ་ཁྱོད། དཀར་རུ་འབྲུག་ལྗང་། དཀར་རུ་འབྲུག་ལྗང་འོག་གི་ད་ནི་ད་ལྟ་དཀར་རུ་མང་གི་ཡ་ན་སང་། དཀར་རུ་སྟོབས་ཅན་མང་གི་འདི་རེད། དཀར་རུ་འདྲ་མི་འདྲ་འོག་གི་དཀར་རུ་ད་ར་འདི་ཇ་ཕོར་ད་ར། ཀ་སོ་མང་གི། ད་འདི་ཆེ་ཟེར་གོ་ནི་རེད་གོ། ད་འདི་ནང་འདི་ཇ་མོ་མང་གི། ད་འདི་ཇ་མོ་ད་ང་མི་ཤེས། ཨ་ཡེ་གོ་ཐང་ཨ་རི་ས་ཡིན་ད་ཧ་ན། ཟེར་དུས་ང་འདི་ཡག་གི་འདི་ཡག་ས་གི་ཆོ་ཡག་གི་ཟེར་ད་ང་ཉོ་གོ། ཡ་ཡ་ཡ། ད་དེ་མི་གི་མཚམས་བཞག་ཆོག་ད་ཧར་ཁྱེར་དེ་རིང་ཚོང་རྒྱག་ནི་དེ་རིང་གི་ཚོང་རྒྱག་གོ་ནི་རྣམ་པ་རོ་ནི་མི་ཟེར་རེད། ད་ལ་ཕར་ཁྱེར་ཆོག་ས་རེད། ད་ང་དེ་འཕྲོ་ཁྱེར་ཡང་ཙང་ཙང་ལ་ཐང་གོ་ཁྱོད་ཀྱི་ཧ་ག་འདི་མི་མང་ང་བཤད་དེ་ཅང་པོ་བཤད། འདི་རོ་འདི་རོ། འདི་ན་ཤེས་གི་འདི་ཞིམ་པོ་ཟ་གོ་གི་ཆི་རེད་ཟ་ཡོད། ཨ་ལ་འཁྱག་པ་འཁྱག་པ་མངར་མོ། འཁྱག་པ་ཅི་རེད། ཨོ་ད་ལྟ་གི་ན་འགྲོ་གི་འདུག་ཞིམ་གི་འདུག་ཨོ་ཡེ། ཨོ། ཐུགས་རྗེ་ཆེ། ཨོ་ད་དེ་རིང་གི་ཁོར་ཡུག་འདི་འདྲ་དེ་རེད། ད་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་ཡང་ཐ་སྙད་གི་ནང་སྦྱང་བ་རོ།